པའི་དུས་ལ་ཇ་ལས་ཞིམ་པ་མི་འདུག་ཇ་ཁང་ནང་དུ་ཕི་རྒན་ལས་མི་རིས་མ་སོང་། མཁྱེན་ལྡན་དབང་མེད་རྣམས་ཚོ་འདི་ལ་ཕེབས་ཏེ་གནང་གི། མཁྱེན་ལྡན་དབང་མེད་རྣམས་ཚོ་འདི་ལ་ཕེབས་ཏེ་གནང་གི། ཡི་གེ་ལ་ཡི་གེ་མི་བྱེད་ལ་དཔོན་པོ། མཛད་བྲིས་ལ་ནི་མཛད་བྲིས་གང་འདྲ་ལ་ཡོད་མིན། མ་གི་མང་དང་མི་སེར་སྐྱིད་སྡུག་གང་འདྲ་ཡོད་མིན། ཡ་མཚན་གསར་འགྱུར་གསན་ན་ཇ་ཁང་ནང་ལ་ཕེབས་ཤོག་ཅི་ལ་ཅི་ཡི་རྒྱལ་ཁབ་ལ་སྐྱོང་ལོ། ཀི་ཀི་ལ་ནི་ཀི་ཀི་འཚོ་བ་ལ་སྐྱོད་དང་། ཐབས་དང་གྲུབ་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ཐབས་དང་གྲུབ་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ལྷ་སའི་ཇ་ཁང་ནང་ལ་གསོལ་ཇ་མཆོད་གར་ཕེབས་ཤོག་ད་ཆུ་ཚོད་7་པ་ཟིན་འདུག་ཨ་ནི་རོ་མེད། ཨ་ནི་ཚོད་ཡིན་འགྲོ་གི་ལ། ཁོ་ཡོང་སུ་ཡོད། ཡ་ཡ། ཨོ་ཙི་བཀྲ་ཤིས་བདེ་ལེགས་པ། ཨོ་ཡ། ཚ་བའི་ནང་གི། ཨོ་ད་ཡིན་ནི་སྨན་ཤར་རང་ཆགས་འདུག་པ། ཡ་ཡ། བཀྲ་ཤིས་བདེ་ལེགས། ཨོ་ཡ་ཨ་ཅག་བུ་ཁྲིད། ཡ་ཡ། ཨ་ཅག་ཁྲིད་བཀྲ་ཤིས། ང་རང་ཞིག་ན་ཁྲིད། ད་ལག་ཁྲིད་ཐོན་ཙང་སྐྱིད་བྱེད་སྡོད་ཨ། ཡ་ད་ལངས་མ་སྡོད་ད། རེད་རེད་རེད། ཨོ་ཇ་བླུགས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 ། དཀའ་ལས་ཁག་མ་བྱུང་ཨ། ཁག་མ་བྱུང་པ་ལགས། ཡ་འདི་ནས་ཅིག་སུ་ད། ཨོ་ཡ། ཆང་ངམ་དྲན་ཅིག་གོ། དྲན་ཅིག་ཨ་པོ་ལོ། ང་ཚོའི་ཇ་ཁང་འགྱུར་ལྡོག་ཅི་ཕྱིན་མི་འདུག་ག་ཨོ། པ་ལགས་པ་ལགས་ཟེར་ན་ད། ང་རྟག་པར་སྦྱོང་ཚན་ཁྲིད་སའི་བསྡད་སའི་གྲོང་ཚོ་འདི་སྟན། ད་ག་རང་བསྡད་ཤག་བྱས་ན་སྤོ་ཀྲུའུ་རེན་ལགས་རྒྱལ་མི་འདུག་གས་ཡ། ཅེས་རྒྱལ་མི་འདུག་ད་བདེན་པ་ཡོད། ད་ར་ཨ་ལགས་ཆེན་པོ་ཐོན་བཅིངས་འགྲོལ་ཐོབ་རེད། རེད། ཨ་མའི་རྡོག་ཁྲེས་བབས་སོང་། རེད། ཉིན་མོ་ཁ་ཤས་ཕྱིན་ངལ་གསོ་ཧེ་ལེ་ཅིག་རྒྱབ་ཤག་མེད། རེད་ད། རེད་ད། ད་ངལ་གསོ་རྒྱབ། ང་ལྷོད་ལྷོད་བྱས་བསྡད་ས་མེད་ད། ང་སང་ཉིན་ནས་དེབ་ཕྱོགས་བསྡུས་ལྟ་ཡ་ཡོད། ལག་ཏུ་ཐོན་ནས་དོན་དག་དེ་ལྟ་བ། ང་ལ་ལྟ་བ་མེད་མེད་དོན་ངལ་གསོ་རྒྱབ་ཤག་ངལ་གསོ་དཔེ་ལྟ་བ་ད་ནི། འོ་ཙི་མེད། ང་སློབ་གྲྭ་ཐོན་འགྲོ་ཡོད་དུས་ཙམ་པ་ཨ་ཅག་དེ་གིས་ང་ལྟ་ག་སླེབས་བྱུང་ཨ། ཨ་ཅག་ནི་ཉི་མ་དང་ཆ་ཁྱོན་ནས་རེད་མི་འདུག་ཨ། རེད་ཤག་རེད་ཤག་ཆ་ཁྱོན་མ་རེད་ཤག་ཞེད་སྣང་འབར་ཤག་ཝེ། ངས་འདི་ཟིན་མེད་བྱས་ཅོ་མ་བྱེད། ཨ་ནི། ངས་ཟིན་ན་ཨ་ཅག་གི་བསམ་བློ་བཟོས། བསམ་བློ། ཨ་ཅག་གི་ལས་ཀའི་བརྒྱུད་རིམ་དེ་གས་མ་ཅིག་ལབ་ར། མོ། ང་ཚོའི་ཆེད་ལས་སློབ་མ་ཞིག་ལྟ་ན་ཕ་ཤ་ཧོར་རེད་ཤག་ཨ་ཅག་གི་ལས་ཀ་བྱེད་སྟངས་ལ་ཡང་སློབ་སྦྱོང་བྱས་ཆོག་ཏུ་འདུག་བྱས་ཙང་ཨ་མ་ལགས། ང་ལས་གཞུང་ཞབས་པའི་ཡིག་ཚད་དེ་མ་བཏང་བྱས། སོ་སོའི་ལས་དེ་བྱེད་དགོས་བསམ་བྱུང་། དེ་འདྲའི་ག་ཡོང་གི་རེད་ནི། རང་ཆུང་ཆུང་ཀུན་ནས་སྡུག་པོ་མྱངས་མྱོང་མེད་པ། ལས་གཏོད་བྱེད་པ་དཀའ་ལས་ཞེ་དྲག་རྒྱག་གི་རེད། བུ་མོ་གཅིག་གིས་སྡུག་མྱངས་ཐུབ་ཡག་འདྲ་ཡོད་མ་རེད། བྱས་ཙང་། མ་གཞི་ནས་མི་ཚོས་ཟེར་གྱི་འདུག་གས། ལྕགས་འགོ་བཙུགས་ལྕགས་འགོ་བཙུགས་ཟེར་དེ་ལ་རྒྱུ་མཚན་ཡོད་རེད། རེད་ད། ཨ་མ་ལགས། སློབ་གྲྭ་ཆེན་མོ་ཕྱིན་གཞུང་ཞབས་པའི་ཡིག་ཚད་མ་བཏང་ན་ཕངས་ང་། ཟེར། ད་ནི་ཉི་མ་དང་གྲངས་མ་རེད་ད་ཨ་མ་ལགས། ང་ཚོའི་སློབ་ཚན་ནང་ལ་ཞིག་ད་ལས་གཏོད་ཀྱི་སྐོར་ཕྱོགས་བསྡུས་བཀོད་ཡོད་རེད། ད་ལྟ་མེད་པས། སློབ་གྲྭ་ཐོན་རྗེས་ལས་གཏོད་བྱེད་མཁན་མི་མང་པོ་འདུག་ག་ངས་བརྟག་དཔྱད་ཞིབ་ཕྲ་བྱས་ཚར། གང་ལྟར་སོ་སོས་སོ་སོ་ཡང་ཡིད་ཆེས་བྱས། རེད། སོ་སོ་དགའ་པོ་ཡོད་པ་དང་། དོ་དམངས་ལ་ཡང་ཕན་པའི་ལས་ཀ་ཡིན་པའི་ཞུ་གོ་ཨ་ནི། ཏན་ཏན་ཁོར་ལས་ཀ་སྒྲུབ་ཐུབ་རེད་མ་རེད། ཨ་ད། རེད་རེད། རེད་རེད། སོ་སོས་སོ་སོ་ཡིད་ཆེས། ཧི། གཡང་གཡང་གིས་བཤད་པ་དེ་མ་རེད་ཟེར་ཡ་མི་འདུག་ག་བྱས་ཙང་། རེད། མ་གཞི་བྱས་ན་ང་རང་ཚོ་ཕ་མའི་ངོས་ནས་བཤད་ན་སོ་སོའི་སྤུ་གུ་ཡ་ལས་ཁུངས་ཡག་པོ་ཞིག་རག་པ་བྱས་ན་བསམ་གྱི་རེད། མ་རེད། དེ་རེད། ཁྱེད་རང་ཆ་བཞག་པ་ཡིན་ནའི་ལས་ལོ་དེ་ག་ནང་དཀའ་ལས་འདི་ག་ཚོད་རྒྱབ། ཟ་ཁང་དེ་བལྟས་རྗེས་མི་གཡང་གཡང་སློབ་གྲྭ་ཆེན་མོ་བཏང་བ་རེད། དེ་ང་ཚོ་ཚང་མས་བསམ་ཤེས་ཐུབ་ཀྱི། ཞུས་ཙང་། ནས་ཁྱེད་རང་ད་ལྟའི་སྤྱི་ཚོགས་འཕེལ་རྒྱས་འགྲོ་ན་ཅིག་གཟིགས་ན་ད་ལ། སོ་སོ་འཇོན་ཐང་ཡོད་ན་ག་རེ་བྱས་བྱས་རེད། རེད་ཙང་དངོས་གནས་རེད་ཤག་བྱས་ཙང་གི་ད་ལྟ་གཡང་གཡང་གི་ལས་གཏོད་བསམ་བློ་དེ་ངས་བྱས་ན་ལྷག་སེམས་མི་འདུག་ག་བྱས་ཙང་། གཡང་གཡང་ལ་སེམས་ཤུགས་ཡོད་དུས་ང་རང་ཚོས་དེ་ཡ་རྒྱབ་སྐྱོར་གནང་དགོས། ད། རེད་རེད་རེད། རྒྱབ་སྐྱོར་ཡོད་ད། རེད་ཨ་ཅག་ད་བྱས་ན། རང་ཡང་འཆར་གཞི་ག་རེ་ཞུས། བྱས་ཙང་། ང་ཨ་ཅག་བདེ་སྐྱིད་དང་སྐད་ཆ་བྱས་ཚར་བ་ཡིན། ཨ་ཅག་ཁོང་ཚོའི་ཀུང་སི་ཡ་སློབ་གྲྭ་ཆེན་མོ་ཐོན་མཁན་གྱི་མི་མང་པོ་དགོས་འདུག་ཟེར་འདུག་ཨ། ང་ཨ་ཅག་རྩ་ལ་ཡ་སློབ་སྦྱོང་དང་གྲ་བྱས་ཕ་ཚ་ལས་ཀ་བྱེད་ག་འགྲོ་དགོས་བསམ་བྱུང་། ཡག་པོ་བྱུང་། ཡག་པོ་བྱུང་རེད། ཡག་པོ་རེད། སྤྲོ་རུ། ཨ་མ་ཉི་མ་ཁ་ཤས་ཤིག་རོགས་པ་བྱེད་བྱེད་བསྡད་མིན་པས། ཨ་ཙི། ཨ་མ་ལགས། ཨ་ཅག་ཡ། ང་རྟག་པར་ཞིག་ཁྱེད་རང་ཟུར་ལ་ཡ་བསྟན་བྱས་བསྡད་ན་ག་ཡོང་གི་རེད། རེད་ད། ཨ་ཅག་ཡིན་ལ། ཡོང་གི་མེད་ན་ལབ་མེད་པ། ཨ་མ་བུ་མོ་རང་མི་ཞིག་མེད་པ། དེ་འདྲའི་ལམ་སང་ཕྱིར་ལོག་ཕྱིན་ན་སེམས་ཀྱི་བཟོད་མི་འདུག་ཆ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 ་ཞུ་དང་། པཱ་ལགས། དེ་བཞུགས་ད། པཱ་ལགས། གསོལ་ཇ་ག་རེ་མཆོད་ག་སྒྲོལ་མ། རང་བསྡད་ཤོག་ད། པཱ་ལགས། པཱ་ལགས། གསོལ་ཇ་ག་རེ་མཆོད་གནང་ག་ཨ་ནི་རང་བསྡད་སྡོད་ད། ལགས་སེ། པཱ་ལགས། པཱ་ལགས་ཁྱེད་རང་གསོལ་ཇ་མངར་མོ་མཆོད་ག་ཡང་ན་བོད་ཇ་མཆོད་ག་རང་ག་པར་ཕྱིན་མེད། ད་རང་སྔ་དྲོ་ནས་རང་འཚོལ་ག་ཕྱིན་ད། པཱ་ལགས། པཱ་ལགས་དེ་འདྲའི་མི་ནོར་བ་འདྲ། ངའི་མིང་ལ་ཡང་ཟླ་སྒྲོན་ཟེར་གྱི་ཡོད། རེད་རེད། རང་མིང་ལ་སྒྲོལ་མ་ཟེར། ན། རང་སྔོན་ལ་ཇ་ཅིག་འཐུང་ཨ། ལགས། བུ་མོ། དེ་ཇ་མངར་མོ་ཞིག་ཁྱེར་ཤོག་ད། ལགས་སེ། པཱ་ལགས་ངས་ལེན་ག་ཕྱིན་གོ། ངས་ཕྱིན་གོ། རང་འདིར་སྡོད་ད། ལགས། རང་ལས་ཀ་བྱེད་པ་མ་རེད། པཱ་ལགས། པཱ་ལགས་ཁྱེད་རང་ཏན་ཏན་མི་ནོར་བ་འདྲ། ངའི་མིང་ལ་ཡང་དངོས་གནས་སྒྲོལ་མ་ཟེར་གྱི་མེད། ཟླ་སྒྲོན་ཡིན། རེད་རེད། སྒྲོལ་མ། ལགས་ལགས། སྒྲོལ་མ་རང་སྔོན་ལ་ཇ་ཅིག་འཐུང་། ལགས་སེ་ལགས། དེ་ནས་ཡོད་རེད་པ། ལྟོ་ཆས་ཅིག་ཟས། ཨ་ཅག་ཨ་ཅག་རང་པཱ་ལགས་ལ་ནས་ལས་མ་ལབ་བྱེད། ཁ་སང་ཁ་སང་བས་ས་བྱས་པ་མིན་པས། ཡ། ཨ་ཅག་འོ་པ་ཅིག་ལགས། རང་སྔོན་ལ་ཇ་ཅིག་འཐུང་ད། ལགས་སེ། པཱ་ལགས་མཆོད། པཱ་ལགས་མཆོད། རང་འཐུང་ད། ལགས། རང་ལྟོགས་ཡོད་ལྟོགས་ཡོད་ཀྱི་རེད། བུ་མོ། ལགས། དེ་ཡ་ཤ་འབྲས་ཅིག་ཁྱེར་ཤོག་ཨ། ལགས། འོ་ཡ། ལགས་ལགས་སེ། བུ་ཁྲིད་བུ་ཁྲིད། རང་སྔོན་ལ་ཇ་ཅིག་འཐུང་། ལགས་སེ་པཱ་ལགས། ལགས་སེ། ངས་རང་ག་ས་ག་ལ་འཚོལ་ག་ཕྱིན་མིན་ད། གྲོད་ཁོག་ལྟོགས་མི་འདུག་ཨ། ཨོ། ཨ་ཙི་པཱ་ལགས། ང་དངོས་གནས་སྒྲོལ་མ་མེད། ཨ་ཙི་པཱ་ལགས། རེད་རེད། སྒྲོལ་མ་རེད་ཡ། ཇ་འཐུང་ད། པཱ་ལགས། དེ་ཤ་འབྲས་བྲིས་སོང་། རང་ལབ་ཚད་མ་ཤེས་ཚད་མེད་པཱ་ལགས་དེ་འདྲས་འདུག་ཟླ་བ། པཱ་ལགས། ཟླ་བ། འོ་དེ། ད་ཅོག་རང་ལས་མིང་གསར་པ་ཐོབ་སོང་། ཟླ་བ། པཱ་ལགས། ངའི་བུ་མོ་སྒྲོལ་མ་དང་ཁྱེད་རང་གཉིས་འཆམ་པོ་བྱེད་ཤོག་ཨ། ལགས་སོ་ལགས་སོ་ལགས་སོ། འཆམ་པོ་བྱེད་ཆོག་ལགས། སྒྲོལ་མ་རང་པཱ་ལགས་ཤ་འབྲས་ཟོས་ཤིག་ལགས། རེད་རེད་རེད། ཤ་འབྲས། ང་ཤ་འབྲས་ཟ་གི་མེད། ཤ་འབྲས་ཟོ་བྱས་ནས་མི་ནས་ཤ་འབྲས་ཟ་ཡ་དགའ་པོ་མ། མེད་མེད། ང་ཤ་འབྲས་ཟ་གི་མེད་བྱས། ཟོ་ཞིག་ཟོ་ཞིག་མེད་པཱ་ལགས་ང་མེད། བྱས་རེད། ལགས། ང་གྲོད་ཁོག་རྒྱགས་ཤག་ངས་གྲོད་ཁོག་དེ། པཱ་ལགས། ཟླ་བ། ལོ། རང་གི་ཤ་འབྲས་དེ་ག་འདྲས་བཟོས་པ་རེད་ཨ། དེ་ཁྱད་མཚར་ཞེ་པོ་ཅིག་བཟོས་ཤག་དེ་གྲོད་ཁོག་དེ། པཱ་ལགས་དེ་ནང་མ་རེད། ངས་གསར་པ་བཟོས། ཚེ་ཡིན་ནའི་པཱ་ལགས་ངའི་མིང་ལ་ཡང་ད་གས་ཟེར་གྱི་ཡིན་ལགས། ཨོ་ཡ་ཟེར་ཟླ་བ། པཱ་ལགས་ཆང་རྒྱག་པཱ་ལགས། སྔོན་ལ་རང་ཇ་ཅིག་འཐུང་ངོ་། ཨ་ནི་མ་བྱན་ལགས་ཀྱིས་ཤ་འབྲས་ལམ་སང་འཚོལ་ཡོང་གི་རེད། ལགས་སེ། ལགས་སེ། པཱ་ལགས། ངས་བྱས་ན་པཱ་ལགས་ཁྱེད་རང་གིས་ཏན་ཏན་མི་ནོར་བ་རེད། ཁ་རང་བལྟས་ཚོ་དང་རྣམ་གྲངས་མ་རེད། ང་ལབ་ཅེས་མ་བྱེད། ཨ་ཅེ། ཨ་ཅེ། ངས་སྡུག་པོ་འདུག་སྡུག་པོ་འདུག་ད། ངའི་བུ་མོ་སྒྲོལ་མ། ངའི་བུ་མོ་སྒྲོལ་མ། ཨ་ཅག་པཱ་ལགས་ཀྱིས་མི་ནོར་བ་འདྲ། དེ་གིན་ངས་པཱ་ལགས་བུ་མོ་རེད། ངའི་ལག་པ་འཇུས་བྱས་ཅི་ལུས་མི་འདུག་ པཱ་ལགས། མཚན་ག་རེ་ཞུ་གི་ཡོད། ཤམ་འདྲེ་ཟ་མཁན་ཡིན། ཨོ་དེ། ཤམ་འདྲེ་ཟ་མཁན་ཡིན་པས། བྱས་ན་གཟིམ་ཁང་ག་པར་བཞུགས་ཡོད། ནང་དེ། པཱ་ལགས། པཱ་ལགས། དེ། ཤམ་འདྲེ་བྲིས་སོང་། དེ་རིང་གྲོ་ཡག་པོ་ཞེ་པོ་ཅིག་བཟོས་ཡོད། མཆོད་དང་པཱ་ལགས་ཤམ་འདྲེ། རེད་ཅིག་མཆོད་དང་ད། མུ་མཐུད་བྱས་སོང་། ཅི་སོང་རེད། འདི་ད་ཆུང་པཱ་ལགས་མ་རེད། ལབ་ཡིན་གྱི་ངས་ངས་ངོ་ཤེས་ཀྱི་རེད། ཡིན་གྱི་མ་རེད། སྙིང་རྗེ་ས་མུ་མཐུད་བྱས་སོང་། ཁྱེད་རང་གཉིས་ག་རེ་བཤད་ཡོད། སྔོན་ལ་གྲོ་མ་ཤམ་འདྲེ་ཟ་བཅུག་དང་། རེད། ལགས་སེ་ལགས་སེ། ད་སྔོན་ལ་པཱ་ལགས་ཡ། ཤམ་འདྲེ་ཟོ་དང་། པཱ་ལགས། ང་དངོས་གནས་ཟ་གི་མེད། ཟོ་དང་ཨ་ཅེ། པཱ་ལགས་ང་ཨ་ཅག་ནམ་རྒྱུན་ཤམ་འདྲེ་ག་པར་ཡོད་རུང་མ་ཟས་པ་ག་རེ་ནས། ང་ཨ་ཅག་ཨ་ཅག་ད་ག་འདྲ་བྱེད་དགོས་རེད། ག་རེ་བྱེད། པཱ་ལགས་ཕལ་ཆེར་དྲན་ཤེས་བརྟན་པོ་མེད་འགྲོ། ཨ་ཅིག་ཟོ་དང་། ངས་རང་བུ་མོ་རེད་བསམ་ཞིང་། ཞིམ་པོ་འདུག་ག་པཱ་ལགས། ག་འདྲ་འདུག་ལ། ཞིམ་པོ། ག་ནང་བཟུང་པཱ་ལགས། ཟླ་བ། རང་གི་ཤམ་འདྲེ་དེ་ག་འདྲས་བཟོས་པ་ད། ག་འདྲས་ཟས་ནས་ལས་འདི་འདི་ཁྱད་མཚར་ཞེ་པོ་ཅིག་འདུག་སྟེ། ག་ཅི་རེད་མ་བྱས་ན། ལྟོས་དང་། མཚམས་མ་སྐྱེལ་མ་ད། པཱ་ལགས། འདི། ནམ་རྒྱུན་ངས་བཟོ་ཡག་འདི་དང་བྲོ་བ་གཅིག་པ་གཅིག་རྐྱང་རེད་ཤག་ཨེ། ནོ། ད་ག་ཅིག་ཟེར། སོང་ན། བུ་ཁྲིད། འདི་ཤོག་ད། ཀྲུའུ་རིན་ལགས་ལ་ཡ་ཞལ་ལག་ཞིག་ཕུལ་དང་མགྱོགས་པོ་ཅིག་ཤོག་ལབ་དང་། འོ་རེད། འགྲོ་འགྲོ་འགྲོ་འགྲོ། འགྲོ་ཚེ། ད་པ་ས་འདི། འདི་ཤམ་འདྲེ་འདི་འདི། པཱ་ལགས། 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 འདི་ད་ལྷོད་ལྷོད་བྱས་བཞུགས་ཨ། ལྷོད་ལྷོད་བྱས་བཞུགས་ཨ། སྐུ་རླུང་མ་གནང་ཨ། རེད་རེད་པཱ་ལགས། ཨོ་སྐུ་རླུང་མ་གནང་ཨ། དེ་ལྷོད་ལྷོད་བྱས་བཞུགས། ཅོ། ངས་ཁྱོད་རང་མཐོང་མྱོང་ཞེ་པོ་ཅིག་འདུག་བ། ཁྱོད་རང་མིང་ལ་བྱམས་པ་ཟེར་གྱི་ཡོང་གི་ད། ཨོ། དཔལ་འབྱོར་ཟེར་བ་མ་རེད། ཁྱོད་ངའི་ངོ་རེད། ངའི་ངོ་ཤེས་རྙིང་པ་རེད་ཨ་ནི། ཨ་ཙི། ཀྲུའུ་རིན་ལགས། པཱ་ལགས་ཀྱིས་འོ་འདུག་སེ། ངའི་ལག་པ་ཁྱོན་ནས་གློད་རོགས་བྱེད་མི་འདུག་ད་གིན་ནས་འདུག་སེ་བསྡད་སོང་། ཨོ། འདི་ཁོང་གིས་ཁོ་རང་གི་མི་རྩིས་ཤིག་ཏུ་ལབ་ཡིན་གྱི། ག་རེ་ངས་ནོར་བཞག་ཟེར། ཨོ་མར་བོང་ནི་ནོར་འདུག་ང་དེ། བོང་ནི་ནོར། ངས་ནོར་གི་ཟེར་བ་རེད། ཀྲུའུ་རིན་ལགས། པཱ་ལགས་ཁོང་ཨིན་ཇི་ག་རེ་ཡིན་ན། ལགས། ལགས། ཙི་ཀྲུའུ་རིན་ལགས། ལགས། ཨ་ཙི་ལེ། ཁྱེད་རང་ཚོ་གུ་ལུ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 ་ཟེར་ང་ན་འདུག་ཁོ་ཚོས་ན་མི་འདུག་ན་མི་འདུག་དེ། དེ་དེ་དེ་དུ་ན་ཚ་དེ་ཀླད་པ་ན་ཚ། དེ་ལས་ཀླད་པ་ནང་བལྟས་ཟིན་དེ་ཡ། ཨེ་འདྲ་མ་བྱེད། ཅོ། ཁྱོད་རང་ལྷོད་ལྷོད་བྱས་སྡོད་ཨ། ང་ལས་ཀ་བྱེད། ངས་དམངས་བདེ་ཉེན་རྟོག་ས་ཚིགས་ཁང་ལ་ཡ། ཡིག་ཆ་སྐྱེལ་ག་ཕྱིན། ཀྲུའུ་རིན་ལགས་ཁོ་ན་པཱ་ལགས་ཁོ་བྱས་མེད་གོ། ངས་དམངས་བདེ་ཉེན་རྟོག་ས་ཚིགས་ཁང་ལ་ཡིག་ཆ་སྐྱེལ་ག་ཕྱིན་ཅེས། ཨ་ཨ་ལེ། ཨོ་ཨོ། རེད་རེད། ཀྲུའུ་རིན་ལགས་ཐེ་སོང་། ཁྱོད་རང་ལྷོད་ལྷོད་སྡོད་ཨ། ཆ་ཚང་བ་ཞིག་འདུག་རེད་རེད། དེ་ང་ཚོ་ཡོང་དང་ངས་ཤོ་རྒྱབ་དང་ཨ། རེད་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 རེད། ཏོ། ང་རོགས་ཅིག་ཤེས་ཀྲུའུ་རིན་ལགས་ཕེབས་ཤོག་ཀྲུའུ་རིན་ལགས་མགྱོགས་ཕེབས་ཤོག་ཨ། མགྱོགས་ཕེབས་ལ། མགྱོགས་ཕེབས་ལ། པཱ་ལགས་མགྱོགས་ཕེབས་རེད། ད་ཁྱོད་རང་གཅིན་པ་ཤོར་མི་འདུག་ག་ང་དངོས་གནས་གཅིན་པ་ཤོར་ཉེན་བཟོ་ཞིག་གི། ཨ་ཙི། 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 ཁ་དེ་ཡིན། ད་སྡུག་རུས་བྱེད། སྡུག་རུས་བྱེད་ཧོ། ཨ་ཙི། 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 ཀུ་ཅི་ཀུ་ཅི། ད་ང་གསང་སྤྱོད་འགྲོ་དགོས་ཁེལ་སོང་། ཨ་ཙི། ད་ག་འདྲ་བྱ་བ་རེད་ཨ་ཙི། པཱ་ལགས། ཨ་ཙི། ཨ་ཙི། པཱ་ལགས། དེ། སྒྲོམ་དེ་ཡོང་འདུག་གས། འོ་རེད། སྒྲོམ་དེ་ཡོང་འདུག་གས་པཱ་ལགས། འདི་ངའི་སྒྲོམ་མ་རེད། ཨ་ཙི། ང་ལས་ཐབས་ཤེས་མི་འདུག་ཟ་ཁང་དུ་ཡོང་ནས་ད་དུས་ཚོད་རིང་ཞེ་པོ་ཅིག་སྔོན་མ་ནས་ཡོང་ཡོད། རེད་རེད་རེད། པཱ་ལགས་ང་ཚོའི་ཟ་ཁང་དེ་ཕྱེས་རྗེས་ལོ་མང་པོ་ཕྱིན་པ་རེད་ད། སྔོན་མ་ཡོང་མྱོང་ཡོད་ད། ཁྱེད་རང་ཕེབས་མྱོང་ཡོད་འདྲ། ངས་མཇལ་མྱོང་ཡོད་པའི་བཟོ་ཞིག་འདུག་རེད། ཡང་སྔོན་མ་ས་ཆ་དེ་མ་རེད། ཨོ་མ་རེད་མ་རེད། རེད་རེད། ཨ་ཤ། མ་བྱན་ལགས། ད་ས་ན་ལས་མི་འདུག་ན་འདི་པཱ་ལགས་ལ་ཡ་ཅི་འགྲོ་མི་འགྲོ་བཤད་བྱས་ཏིག་ཙམ་ཞིག་སྡོད་དང་། ཨ་ཤ། རེད་ད། ཨ་ལགས་ལྷོད་ལྷོད་བྱས་བཞུགས་ཨ། ལགས་སོ་ལགས་སོ། ཡོ་ཡོ་ཨ་ཅག་ཡ། པཱ་ལགས། འདི་ངས་ཤ་འབྲས་བཟོ་དུས་ཙམ་པ་གང་ཡང་འགྲིག་གི་མེད་མ་ལགས། ད་དེ་གང་ག་མི་འགྲིག་གི་མེད་དེ། ལགས། འོ་མ་ཤ་འབྲས་བཟོ་དུས་དེ་ལ་ཡང་འབྲས་བཙོ་བཙོ་ཚར་བ་རེད། ཨ་འདི་ང་འདྲ་བཙོན་པ་དེ་ཧ་ཡང་མེད་ཡང་ཅིག་སྐམ་ཆུ་ཙམ་ཞིག་སྐམ་ཆུ་ཙམ་ཞིག་དེ་ནས་ཨ་ནི་མ་ཞུ་མ་རེད་ཚམ་ཆག་དེ་ནས་ཡང་ཨ་སི་མ་ཅུ་གང་གཏོང་དོག་ཚེ་ཨ་སི་གཏོང་དེ་ཤ་ཆེ་བ་ཤ་ཚིམ་མི་འདུག་ཡང་ཅིག་ཡང་ཅིག་དེ་དྲི་བོ་ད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 ེ་ཨ་སི་བ་དེ་ཡིན་གཅིག་མིན་གཅིག་གི་ཤང་པི་དེ་འབའ་ཤ་འབྲས་ཟེར་བའི་དོག་པ་དེ་ཡིན་མ་རེད། ད་དེ་ནས་ཤ་དངོས་ཐང་བ་ད་དེ་ནང་ལ་ཆུ་བ་སོགས་ཆེ་ཨ་ད་གོ་སྐམ་15་ཙམ་ཆེ་དེ་ནས་ཞོག་ཁོག་ཚོད་མ་སྐམ་ཞུ་ཆེ་ཨ་ཤ་མི་འདུག་ཡང་དེ་ག་རེད་ཨ་ཀོའི་ཤང་དེ་ཨ་ཤ་འབྲས་ཨ་ཡང་མི་འདུག་ཡ་ཚ་དེ་ཚ་ཞིག་ཨེ་མ་ཏེ་ཟེར་གྱི་ད་ཡག་པོ་ཤ་འབྲས་ཡག་པོ་ཆགས་སོང་ན་དུས་ཙང་ཡ་ང་ཚོ་དེང་སང་གི་ཤ་འབྲས་དུས་ཙང་ཡག་པོ་མི་འདུག་ཅོག་ཨ་ད་ཟུང་གཅིག་ཡ་འདྲེས་ནས་ཞོག་ཁོག་ནས་ཤ་དང་ཨ་ཟུང་འདུག་ཚེ་རླུང་ཡིན་ན་མི་ཡི་ཏན་ཏན་རེད་བཙན་གང་ཟེར་ནས་རེད་ཤིང་དེ་ནས་ཡ་ཨ་ཅག་ལགས་དེ་བར་དུ་ལོག་ཅིག་ཨོ། ལམ་སང་ཡིན་ལ། ཨ་ལེ་ནོ། ད་དྲན། ཡོ་ཡོ་ཅོ། ལམ་སང་ཡིན། བུ་མོ་ན་ཉོབ་ཅོ་པས། ཉོབ་མ་ཅོ་མ་ལ། པཱ་ལགས་ཡང་ཏོ་མི་འདུག་ཨ། ད་གཉིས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 ་སོང་ཨ། ཨ་ཙི། ད་ཡག་སོང་། ཅོ། ཅོ་རང་བུ་མོ་དེ། པཱ་ལགས། ཨ་ཙི། པཱ་ལགས་ཁྱེད་རང་ཧོ་ཐེ་ལ། ང་ཚེ་གི་ཉེ་ཚེ་ཡིན་ཏེ། གྲོང་པ། མ་ངུ་མ་ངུ་མ་ངུ། དེ་ག་ངས་དམངས་བདེ་ཉེན་རྟོག་ཞབས་ཞུ་ས་ཚིགས་སྒང་ལ་ཡོད་པའི་ཐོ་འགོད་ག་ཕྱིན་ཡིན་པ། ཏག་ཏག་པཱ་ལགས་བུ་མོ་པི་ཀ་ཡ་སེམས་ཁྲལ་ཞེ་པོ་བྱས་བསྡད་བསྡད་ཤག་ཨོ་ཨ་ནི་ག་ཞིག་དུས་ཚོད་ན་ཏག་ཏག་རེད་ཤག་ཨ་ང་ཚོ་དེ་ཚུར་མགྱོགས་ཤར་ལོས་ཡོང་མི་ད། ཨ་ལེ། ཨོ། ད་དུང་ཡག་པོ་ཞིག་ཁེལ་བ་རེད། བྱས་ཙང་ག་བྱས་རེད། ཡ། ཙང་གོ་ཨ་ཕྱིན་ནས། ད་གིན་ནས་པཱ་ལགས་ཁྱེད་རང་འཚོལ་ག་ཕྱིན་པས། འདྲ་དེ་ནས་ཡོད་རེད་པས། དེ་ཤི་མ་རེད་བུ་མོ། སེམས་ཁྲལ་ག་ཤི་སོང་། ཨོ་ད་མ་ངུ་ད་མ་ངུ་ད་བུ་མོ། རྗེས་མ་ནས་པཱ་ལགས་སྐུ་རྐྱང་བཏང་ཡ་མི་འདུག་ག་རེད་ཤག་པཱ་ལགས་དྲན་ཤེས་བརྟན་པོ་མི་འདུག་ག་ཕྱིར་མི་གཅིག་གིས་དེབ་བྱེད་དགོས་བྱེད་པ། ནམ་རྒྱུན་ང་ཚོ་པཱ་ལགས་མི་གཅིག་གཅིག་པོ་བཏང་མེད་ལ། ད་ངས་ང་གསང་སྤྱོད་ཅིག་ཕྱིན་པའི་མིན། པཱ་ལགས་ཐད་ཤག་ང་སེམས་ཁྲལ་གི། ཨོ་ད་བྲིས་བྲིས། ད་གཉིད་ལ་བྲིས་ཁུག་གོ། མ་རེད། ད་འདྲ་མ་བྱེད། པཱ་ལགས། ད་ཕར་ཐད། ལྷོད་ལྷོད་བྱས་ཕར་ནུ་མོ་སྒང་ལ་སེམས་ཁྲལ་བྱས་བསྡད་ཡོད་རེད་མ་རེད་བུ་མོ། ཨོ་ད་དེ་རིང་ཞུས་ཤིག་ཨོ། ཨོ། དེ་ད། དེ་ཞུ་ཞུ་མི་ད་དཀའ་ལས་ཁག་ཡོད་རེད། བྱེད་རེད་ཁ་ཚ་རེད། ཨ་ཙི་རེད་ད། བྱེད་རེད། ཨ་ང་ལ་ལོ་ཐེ་བོ་རེད་ད། ཡ་ཡ། དེ་ཐེ་ཞེ་ས་ཡིན། ངས་མ་ཁྱེར། དེ་ད་མ་རེད། དེ་ད་མ་རེད་ཨ་ཅག་ཡོ། ཐེ་བོ་ཡོ། ཨ་ཙི་ད་ང་། ཨ་ཁུ་ཁྱོད་མར་ཆགས་ཨོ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 ། ཨ་ཙི། རང་ལག་པ་ན་མི་འཇུག་པས། ད། རང་གཅིན་པ་དགུ་ཐུག་ནང་བཏང་མེད་པ་ད་དྲོད། ཨོ་ཤི། ང་གཅིན་པ་ད་ཙི། ད་ཅན་ན་ཞི་བདེ་ཅག་ལོ། ཨོ་ཤི་ཨོ། ཨ་ཕའི་གོ། ང་རྒན་གོག་ཆགས་དུས་ཡང་ཡང་གི་བྱམས་པོ་འདྲ་བྱེད་རོགས་བྱེད་ད་སྐྱིད་ལ་ནི། ཙི། ཁྱེད་རང་ཐུགས་ཁྲོས་གནང་མི་འདུག་ག་ད་ནི་ཁོ་ནས་ཁྱེད་རང་རྒྱུད་ཁྲིད་བྱས་མི་སེམས་བཟང་པོ་ཞིག་འདུག་ག་དེ་དེ་ཡིན་གོ་ཆོག་ཡ། གདོང་དཀར་པོ་ཐུག་བྱས་པས་ན་ང་ཁྲུས་རྒྱག་རྒྱུ་ཡིན་ན། ད་ཡིན་ན་གཉིད་ལ་དེ་ཡིན་ན། དེ་རིང་པཱ་ལགས་ཕེབས་སོང་ངོ་། ཕེབས་དང་ཕེབས་དང་ཙི་ཡི་གེ་ཞུ་དང་། ལགས་སེ། པཱ་ལགས་ཕེབས་སོང་། ཨ་ཅག་ཞུ་དང་པཱ་ལགས། ཞུ་ཞུ། དེ་རིང་ཁྱེད་རང་གཉིས་ག་པར་ཕེབས་པ། པཱ་ལགས་ཁ་སང་ཇ་ཁང་དེ་ཕེབས་ནས་བཟུང་རྟག་པར་དེ་ལྷ་སའི་ཇ་ཁང་འགྲོ་ཡིན། ལྷ་སའི་ཇ་ཁང་འགྲོ་ཡིན་ཟེར་གི། བྱས་ཙང་དེ་རིང་ཅང་ཅང་དང་སྦྲགས་དེ་ཁྲིད་ཡོད། ཨ་ལེ་འོ་སྙིང་རྗེ་མི་འདུག་པཱ་ལགས། པཱ་ལགས་ང་ཚོ་དྲན་བྱུང་བས། ཤམ་འདྲེ། ཤམ་འདྲེ། མ་བྱེད་ལ་མགྱོགས་པོ་ཤམ་འདྲེ་ཞིག་བཟོས་དང་། ཤམ་འདྲེ་ང་ཚོ་ནས་ཚར་སོང་། ལགས་སེ་ལགས་སེ་བྱེད་དང་། ལགས་སེ། འོ་ཐུགས་རྗེ་གནང་། ཨེ། གསོལ་ཇ་ཡག་པོ་ཞུས། ལགས་སེ། པཱ་ལགས། ད་ཤམ་འདྲེ་བྲིས་གོ། ཤམ་འདྲེ། ཤམ་འདྲེ་མགྱོགས་ལ། མ། ལོ། དེ་རིང་རང་ ཤམ་འབྲས་ཡག་པོ་ཞིག་བཟོ་ཨ། ལགས་སེ་པཱ་ལགས། མོ་དེ་ན་ནི་འདི་ཤམ་འབྲས། ད་སོང་། ཙ། ག་ན་སོ། གནང་སོང་། ཤམ་འབྲས་འདི། ཤམ་འབྲས་འདི། ཤམ་འབྲས། ཨ་ཙི། ཨ་ཙི། ནི། ག་ན་སོ། བཟོ་ཡ་ད་པ་དེ་མི་འདུག་ཡ། མ་རེད། བྲོ་བ་ཏག་ཏག་བསྡད་ཤག་བྲོ་བ་ཏག་ཏག་བསྡད་ཤག་ཨ་ནི་ཁྱེད་རང་། ཨ་ཙི། ག་ན་སོང་། ངའི་པཱ་ལགས་མ་སྙུང་གོང་ལ་ཡ། རྟག་པར་ཤམ་འབྲས་འདི་བཟོས་གནང་གི་རེད། ང་ཡི་དགའ་པོ་ཞེ་པོ་ཅིག་ཡོད། ད་བྲོ་བ་དེ་འདྲས་མ་བཟོས་པ། རྒྱུན་རིང་པོ་ཞིག་ཕྱིན་སོང་། ཨ་ལས། ད་ངས་ཧ་གོ་སོང་། པཱ་ལགས་ཁོ་རང་དང་པོ་དང་པོ་ང་ཚོའི་ཇ་ཁང་ནང་ཕེབས་དུས་ཙམ་པ། ང་ཤམ་འབྲས་བཟོས་ཟ་ར། ངས་ཤམ་འབྲས་ཅིག་བཟོ་བ་བྱས་པས་པཱ་ལགས་ཁོ་རང་མཉེས་གནང་མི་འདུག་གཞུག་གུ་པཱ་ལགས་ཁོ་རང་གིས་ང་ཡ་ཤམ་འབྲས་བཟོ་སྟངས་དེ་རེ་རེ་བྱས་ཅིག་བསླབ་བྱེད་དུས་ཙམ་པ། ཞིབ་ཚགས་ལ་ང་ཚོ་ལོ་ཆུང་ངའི་གྲས་ཤིག་ད་ཕར་ཤར་ཤར། ད་བྱེད་དུས་ཨ་ཅག་ཁྱེད་རང་ལ་ཡང་ཆེད་མངགས་གྲ་སྒྲིག་བྱེད་མགྱོགས་འདུག་བ་ལ། རེད་རེད། ཞུས་ཙང་ང་། པཱ་ལགས། ཁྱེད་རང་གཉིས་ཕ་མ་དང་བུ་ཕྲུག་བར་གྱི་བརྩེ་དུང་འདི་ནི་དངོས་གནས་སེམས་ནང་སྨོན་དགོས་ཡ་རེ་ཞིག་འདུག་བ་ལ། ཁྱེད་རང་གིས་པཱ་ལགས་ལ་ཡ་ཞབས་ཕྱི་ཧུར་ཐག་པ་ཐག་ཞུས། པཱ་ལགས་ཀྱིས་ཁྱེད་རང་ལ་ཡ་བརྩེ་བ་ཞེ་པོ་ཅིག་འདུག་བ་ལ། རེད་རེད། དངོས་གནས་འདི་ཁྱེད་རང་གཉིས་ཀྱི་བསོད་ནམས་རང་རེད། བསོད་ནམས་རང་རེད། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨོ་བྱེད་ད། ད་ལེ་ཤམ་འབྲས་བྱེད་ད། རྗེས་མ་ནས་ལྷ་སའི་ཇ་ཁང་ལ་ཡང་རྟག་པར་ཡོང་གི་ཡིན་ད། རོ་པཱ་ལགས། རེད་ལ། ཕེབས་ཤོག་ཨ། ཕེབས་ཤོག་ཕེབས་ཤོག་ང་ཚོ་ཕེབས་ཤོག་ད་བྱེད་ད། ཆོས་ན། ང་། གནའ་ཉམས་ལྡན་པའི་ལྷ་སའི་ཇ་ཁང་ནང་། ཕྱོགས་བཞི་ནས་ཕེབས་པའི་སྐུ་མགྲོན་འཛོམས་ཡང་འཛོམས། མི་ཚེ་དགའ་སྐྱོ་ཆགས་སྡང་ཕན་ཚུན་བཤད། འཛམ་བུ་གླིང་གི་གསར་འགྱུར་སྣ་ཚོགས་ཐོས། ཚང་མའི་ཞལ་ནས་འཛུམ་མདངས་ཡང་ཡང་སྟོན། བདེ་སྐྱིད་འཚོ་བ་ལོངས་སུ་སྤྱོད། ལྷ་སའི་ཇ་ཁང་ནང་ལ། ཞི་བདེ་བག་ཕེབས་དུས་ལ་རོལ། སེམས་མཐུན་ཆ་རོགས་རྣམས་ཀྱིས། གཏམ་རྒྱུད་ལྷ་སྒྲུང་ལས་ཀྱང་སྙན། ཇ་ཁང་ནང་སེམས་པ་སྐྱིད་པོ། གསོལ་ཇ་མངར་མོ་མཆོད། བཀའ་མོལ་ནི་སྙན། ཇ་ཁང་ནང་དགའ་དགའ་སྤྲོ་སྤྲོ། ལུས་སེམས་བདེ་ལ་བབས། ཚང་མ་འདི་རུ་ཕེབས། ལུས་སེམས་བདེ་ལ་བབས།